མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་ཞུ་ཡི། སྨད་ཆའི་ལེའུ་73པ། སྦས་སྐུང་བྱས་པའི་འགྲེལ་མཆན། སངས་རྒྱས་བཅོམ་ལྡན་འདས་བྱ་རྒོད་ཕུང་པོ་རིར་སྒོམ་ལ་བཞུགས་བཞིན་པའི་མཚན་ཕྱི་བོ་ཞིག་ལ། འཁྲིས་ཀྱི་ཤིང་སྡོང་ཞིག་གི་ལྟག་ན་མི་ཞིག་སྦས་སྐུང་བྱས་ཡོད་པ་གཟིགས་པས། ཁོང་གིས་མི་དེ་མདུན་དུ་བོས་པར། སྐྲག་དངངས་ཆེ་བའི་ཟླ་འོད་འོག་ནས་མི་དེ་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཞིང་། ཁོའི་རལ་གྲི་དེ་བཅོམ་ལྡན་འདས་ལ་ཕུལ་གྱིན་ཡོད་པ་ལྟར་མདུན་དུ་བཞག་ནས་ཕྱག་འཚལ་བར། བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱོད་སུ་ཡིན། འདིར་ཅི་བྱེད་དུ་ཡོང་། ཞེས་བཀའ་འདྲི་གནང་བར། མི་དེས་ཧང་སངས་པའི་རྣམ་པ་དང་བཅས་ཞུས་པ། སློབ་དཔོན་གོའུ་ཏ་མ། ངའི་གོས་ཤག་འདི་ཁྱེད་ཀྱིས་བཞེས་སུ་གསོལ། ང་གནས་འདིར་སྐུ་ཉིད་སྒྲུང་དུ་བཏང་སོང་ཡང་ངས་དེ་ལྟར་བྱེད་མ་ནུས། སྐུ་ཉིད་སྒོམ་ལ་བཞུགས་བཞིན་པའི་སྐབས། ངའི་རལ་གྲི་འདི་ཐེངས་10ལས་མི་ཉུང་བ་གནམ་ལ་ཕྱར་ན་ཡང་། ཁྱོད་ཀྱི་འཁྲིས་སུ་གོམ་པ་གཅིག་ཀྱང་སྤོ་མ་ནུས། གང་ལྟར་ངས་སྐུ་ཉིད་སྒྲུང་མ་ནུས་པས། ད་ནི་ང་རང་སྦྱིན་བདག་གིས་གསོད་རྒྱུ་རེད་བསམ་ན་ཤིན་ཏུ་ནས་འཇིགས་ཤིང་སྐྲག་སྐུ་ཉིད་ཀྱིས་ང་ལ་འབོད་སྐབས་ངས་ཅི་ཞིག་བྱས་ན་འགྲིག་སྙམ་དུ་བསམ་བློ་གཏོང་བཞིན་པའི་སྒང་ཡིན། ད་ངའི་གོས་ཤག་འདི་སྐུ་ཉིད་ཀྱིས་བཞེས་སུ་གསོལ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ལ་དེ་བཞིན་གཤེགས་པ་སྒྲུང་རྒྱུའི་ལས་འགན་དེ་སུས་སྤྲད་བྱུང་ཞེས་ཞུས་པར་མི་དེས། ངས་སྦྱིན་བདག་ཁོང་གི་མིང་བརྗོད་ཐུབ་པ་མི་འདུག་ལགས་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཡ་ཡ། ཁྱེད་ཀྱིས་སྦྱིན་བདག་གི་མིང་མ་སྨྲས་ན་ཡང་འགྲིག་འོ་ན་ཁོང་གིས་ཁྱེད་ལ་ཅི་ཞིག་གསུངས་བྱུང་ཞེས་དྲིས་པར་མི་དེས། སློབ་དཔོན་ལགས། ཁོང་གིས་ང་ལ་ལམ་འདི་བརྒྱུད་ནས་རིར་འཛེགས་ཏེ་ངའི་ལས་འགན་འགྲུབ་རྗེས་ལམ་ཁ་གཞན་ཞིག་བསྟན་ཏེ་དེའི་ནང་ནས་ལོག་ཤོག་ཅེས་མངགས་བྱུང་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁྱོད་ལ་བཟའ་ཟླ་དང་བུ་ཕྲུག་ཡོད་དམ་ཞེས་ཞུས་པར། ལགས་མེད་སློབ་དཔོན་ལགས། ངས་ད་དུང་གཉེན་སྒྲིག་བྱས་མེད། ང་ལ་ཨ་མ་རྒན་མོ་ཞིག་ལས་གཞན་གང་ཡང་མེད་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ངས་ལམ་སྟོན་གང་བྱས་པ་ལ་ཁྱེད་ཀྱིས་ལེགས་པར་ཉོན་ཅིག་ཁྱེད་ལམ་སང་ཁྱིམ་དུ་ལོག་སྟེ། ཨ་མ་དང་ལྷན་དོ་དགོང་བྲེ་ཤོད་ཀྱི་ཀོ་ས་ལའི་ས་མཚམས་བརྒལ་ཐུབ་པ་གྱིས་དང་། དེ་རུ་ཁྱེད་མ་བུ་གཉིས་ཀྱི་འཚོ་བ་གསར་བ་ཞིག་སྐྱེལ་ཐུབ། ཁྱེད་རང་ཁྱིམ་དུ་ལོག་སྐབས། སྦྱིན་བདག་གིས་ཁྱེད་ལ་བསྟན་པའི་ལམ་ཁ་དེ་བརྒྱུད་ནས་འགྲོ་མི་རུང་། ལམ་ཁ་དེ་བརྒྱུད་ཚེ་འཇབ་རྒོལ་བས་ཁྱོད་གསོད་ངེས་ཡིན། ད་རྒྱུགས་ཤིག་ཅེས་གསུངས། དེ་ནས་མི་དེས་ཕྱག་འཚལ་ཏེ། རལ་གྲི་དེར་བཞག་ནས་མྱུར་སྟབས་ཀྱིས་ཕྱིར་ལོག་ཉིན་རྗེས་མར། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་བཅོམ་ལྡན་འདས་ལ་བཀའ་མོལ་ཞུ་བར་བཅར་ཏེ་ཞུས་པ། ངེད་གཉིས་ཀྱི་བསམ་པར། ད་ཕལ་ཆེར་ངེད་གཉིས་ལྷས་བྱིན་གྱི་བསྟི་གནས་སུ་འགྲོ་རྒྱུའི་དུས་ལ་བབ་འདུག་སྙམ། འུ་ཅག་གི་གྲོགས་ཚངས་པར་སྤྱོད་པ་དེ་མ་རིག་པའི་གཞན་དབང་དུ་གྱུར་ནས་ལམ་ནོར་དུ་ཕྱིན་པ་ཚོར་ཕྱག་རོགས་ཞུ་འདོད་ཡོད། གནས་སྐབས་རིང་ངེད་གཉིས་ཁོང་ཚོའི་སར་འགྲོ་རྒྱུར་དགོངས་གནང་ཡོང་བར་ཞུ་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁོང་རྣམ་གཉིས་ལ་གཟིགས་ཏེ་སྨྲས་པ། ཁྱེད་གཉིས་ཀྱིས་ངེས་པར་ཕེབས་དགོས་ཀྱི་འདུག་དགོངས་ན་ཕེབས་ཤིག་འོན་ཀྱང་སོ་སོའི་རང་སྲུང་ལ་དམིགས་བསལ་གྱི་དོ་སྣང་དང་ཡིད་གཟབ་གྱིས་ཤིག་ཅེས་གསུངས་པ་དང་དུས་མཚུངས། ཤཱ་རིའི་བུས་བཅོམ་ལྡན་འདས་ཀྱི་མདུན་དུ་རལ་གྲི་ཞིག་ཡོད་པ་གཟིགས་པས། ཁོང་གིས་གནས་ཚུལ་ཅི་བྱུང་གི་བཀའ་འདྲི་ཞུ་བཞིན་པ་ལྟར། བཅོམ་ལྡན་འདས་ཀྱི་སྤྱན་ཟུང་ལ་ཕར་ཚུགས་སུ་གཟིགས་པར། བཅོམ་ལྡན་འདས་ཀྱིས་དབུ་གུག་ཙམ་གནང་སྟེ་སྨྲས་པ། ལགས་རེད། མདང་དགོང་དམག་མི་ཞིག་དེ་བཞིན་གཤེགས་པ་སྒྲུང་དུ་སླེབས་བྱུང་། འོན་ཀྱང་དེ་བཞིན་གཤེགས་པས་ཁོ་ལ་དེའི་ཚབ་ཏུ་ལམ་སྟོན་དང་བཅས་ཕྱིར་ལོག་བཏང་ཡོད། རལ་གྲི་འདིར་ཞོག་ཅིག་དང་། འཚོ་བྱེད་གཞོན་ནུ་འབྱོར་སྐབས་ངས་ཁོང་ལ་རལ་གྲི་འདི་ཁྱེར་འཇུག་རྩིས་ཡིན། ཞེས་གསུངས་པར། མོའུ་འགལ་གྱི་བུས་ཤཱ་རིའི་བུར་གཟིགས་ཏེ་སྨྲས་པ། གནས་སྟངས་འདི་འདྲའི་འོག་ངེད་གཉིས་ཀྱིས་བཅོམ་ལྡན་འདས་བསྐྱུར་ནས་ཕྱིན་ན་ཡག་པོ་མ་རེད་སྙམ། མཆེད་གྲོགས་ལགས། ཁྱེད་ཀྱིས་དགོངས་ན་གང་འདྲ་འདུག་ཅེས་གསུངས་པར། ཤཱ་རིའི་བུས་བཀའ་ལན་མ་གནང་གོང་བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་གཉིས་ཀྱིས་ཐུགས་ཁྲལ་མ་གནང་དང་། དེ་བཞིན་གཤེགས་པ་ཉེན་ཁ་གང་ཞིག་ལ་འཕྲད་ན་ཡང་། རང་སྲུང་བྱེད་པའི་ནུས་པ་ཡོད། ཅེས་གསུངས། དེའི་ཉིན་གུང་དེར་འོད་མའི་ཚལ་ནས་དགེ་འདུན་པ་མང་བོ་ཞིག་བཅོམ་ལྡན་འདས་ལ་མཇལ་དུ་བཅར་བར། ཁོང་ཚོ་མགོ་འཐོམས་ཤིང་སྐད་ཆ་ཡང་ཤོད་ལ་མི་ཤོད་ལ་བྱེད་པ་དང་། མཁུར་མགོ་ནས་མིག་ཆུའང་ཐར་ཐོར་དུ་འཐོར་བ་ན། བཅོམ་ལྡན་འདས་ཀྱིས་ཁོང་ཚོར་སྨྲས་པ། དོན་དག་ཅི་ཞིག་བྱུང་སོང་། ཅིའི་ཕྱིར་ངུ་གི་ཡོད། ཅེས་དྲིས་པར། དགེ་སློང་ཞིག་གིས་མིག་ཆུ་ཕྱིས་ཏེ་ཞུས་པ། བཅོམ་ལྡན་འདས། ང་ཚོ་ད་ལྟ་རང་འོད་མའི་ཚལ་ནས་ཚུར་ཡོང་ཙམ་ཡིན། ལམ་བར་ནས་མཆེད་གྲོགས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ལ་ཐུག་བྱུང་བས། ང་ཚོས་བཀའ་འདྲི་ཞུས་པར། ཁོང་གཉིས་ ཀ་ཡ་ཀོ་རེར་ཕེབས་ཀྱི་ཡིན་གསུངས་བྱུང་། དེའི་རྐྱེན་པས་ང་ཚོ་སེམས་ཕམ་སྟེ་མིག་ཆུ་ཡང་འགོག་ཐུབ་པ་མི་འདུག། ཉེ་སྔོན་དགེ་སློང་500་ཙམ་གྱིས་དགེ་འདུན་གྱི་སྡེ་བསྐྱུར་ནས་ཕྱིན། འོན་ཀྱང་ཉིད་ཀྱི་སློབ་བུའི་ཁྲོད་ནས་ཆེས་མཆོག་ཏུ་གྱུར་པ་ཁོང་རྣམ་གཉིས་ཀྱིས་སྐུ་ཉིད་བསྐྱུར་ཏེ་ཕེབས་རྒྱུ་རེད་བསམ་པ་ཞིག་ནམ་ཡང་ཡིད་ལ་དྲན་མ་མྱོང་། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས་འདི་ལྟར་སེམས་གསོ་གནང་། དགེ་སློང་དག། སེམས་སྡུག་མ་གནང་དང་། དེ་བཞིན་གཤེགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་ལ་ཡིད་ཆེས་བརྟན་པོ་ཡོད། ཁོང་གཉིས་ཀྱིས་དགེ་འདུན་པའི་སྡེ་བློས་གཏོང་གནང་གི་མ་རེད། ཅེས་གསུངས་པས་དགེ་སློང་དག་སེམས་ལྷོད་ལ་བབས་ཏེ་བཅོམ་ལྡན་འདས་ཀྱི་འཁྲིས་སུ་ཁུ་སིམ་མེར་བཞུགས། ཉིན་རྗེས་མར་འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ཁོ་རང་གི་ཤིང་ཨར་མའི་ཚལ་དུ་གུང་ཚིགས་ལ་གདན་དྲངས་པར། ཀུན་དགའ་བོ་ཡང་ལྷན་དུ་ཕེབས། ཁོང་རྣམ་པས་གུང་ཚིགས་བཞེས་གྲུབ་རྗེས། འཚོ་བྱེད་གཞོན་ནུས་བཙུན་མོ་ལུས་འཕགས་མོ་དེ་ཕེབས་ཀྱིན་ཡོད་པའི་སྙན་སེང་ཞུས། ཁོང་གིས་བཙུན་མོ་ལུས་འཕགས་མོ་བཅོམ་ལྡན་འདས་དང་མཇལ་འཕྲད་བྱུང་ན་སྙམ་དུ་དྲན་ཡོད། བཅོམ་ལྡན་འདས་ཀྱིས་ད་རེས་བཙུན་མོ་དང་མཇལ་འཕྲད་བྱེད་རྒྱུ་དེ། འཚོ་བྱེད་གཞོན་ནུས་གསང་བའི་སྒོ་ནས་གྲ་སྒྲིག་བྱས་པ་ཞིག་ཡིན་པ་མཁྱེན་པས། ཁོང་གིས་འཚོ་བྱེད་གཞོན་ནུར་བཙུན་མོ་གདན་འདྲེན་ཞུས་ཤིག་ཅེས་གསུངས། བཙུན་མོས་བཅོམ་ལྡན་འདས་ལ་མཇལ་ཕྱག་ཕུལ་རྗེས་ཤུགས་ཀྱིས་ཞུམ་སོང་བར། བཅོམ་ལྡན་འདས་ཀྱིས་ཀྱང་བཙུན་མོའི་སྡུག་བསྔལ་ཇེ་ཡང་དུ་འགྲོ་སླད། ཇི་ཙམ་ཞུམ་ན་ཡང་ཞུམ་བཅུག་རྗེས། གསུང་ངག་འཇམ་པོའི་སྒོ་ནས། ཁྱེད་ཀྱིས་གནས་ཚུལ་ཆ་ཚང་གསུངས་དང་། ཞེས་གསུངས་པར་བཙུན་མོ་ན་རེ། བཅོམ་ལྡན་འདས། གཟུགས་ཅན་སྙིང་པོའི་ཚེ་སྲོག་ཧ་ཅང་གི་ཉེན་ཁར་ལྷུང་ཡོད། མ་སྐྱེས་དགྲས་ཁོང་ལྟོགས་གྲིར་འཆིར་འཇུག་འདོད་འདུག། ངས་ང་རང་གི་ཁྱོ་གར་ཞལ་ལག་ཕུལ་རྒྱུ་ཡང་སྲས་མ་སྐྱེས་དགྲས་ཁས་ལེན་བྱེད་ཀྱི་མི་འདུག་ཅེས་ཞུས། དེ་ལྟར་བཅོམ་ལྡན་འདས་ལ་ཞུ་དོན། ཐོག་མར་རྒྱལ་པོ་བཟང་བཙོན་དུ་བཅུག་སྐབས། མོ་ལ་ཉིན་ལྟར་ཞལ་ལག་སྐྱེལ་དུ་འཇུག། ཉིན་ཞིག་མོས་རྒྱལ་པོར་ཞལ་ལག་བསྐྱལ་བ་ན། རྒྱལ་པོའི་གཟིམ་ཆུང་དུ་མ་འཛུལ་གོང་། སྒོ་སྲུང་བ་ཚོས་ཞལ་ལག་བཙན་འཕྲོག་བྱས། དེ་ནས་མོ་རང་ཤུགས་ཀྱིས་ངུས་ནའང་། རྒྱལ་པོ་གཟུགས་ཅན་སྙིང་པོས་མོ་ལ་སེམས་གསོ་བཏང་ཞིང་། རང་གི་སྲས་ཀྱིས་བྱ་སྤྱོད་ཅི་ཞིག་བསྟེན་ན་ཡང་། དེར་སྡང་འཛིན་བྱེད་མི་ཉན་པ་དང་། རྒྱལ་ཕྲན་འདི་དམག་འཁྲུག་ནང་ལྷུང་བ་ལས། ཁོ་རང་གིས་ལྟོགས་སྐོམ་གྱི་སྡུག་བསྔལ་མྱོང་དགོས་ན་ཡང་སྐྱོན་མེད་ཅེས་སོགས་གསུངས། ཕྱིར་ཉིན་བཙུན་མོས་སྡེར་མ་ཞིག་དང་ཞལ་ལག་ཁྱེར་བ་དང་མཉམ་དུ། འབྲས་ཆན་ཆུང་ངུ་ཞིག་མོ་རང་གི་སྐྲ་གསང་དུ་སྦས་ནས་ཕྱིན་པར། སྒོ་སྲུང་བ་ཚོས་སྡེར་མ་འཕྲོག་སོང་ཡང་། སྐྲ་གསང་དུ་འབྲས་ཆན་སྦས་ཡོད་པ་ཧ་མ་གོ། མོས་དེ་ལྟ་བུའི་ཐབས་ཚུལ་གྱི་སྒོ་ནས་ཉིན་ཤས་རིང་མོ་རང་གི་ཁྱོ་གར་ཞལ་ལག་ཕུལ་ཐུབ་ཡོད་ན་ཡང་། རྒྱལ་པོ་སྐུ་མ་གྲོངས་པར་བརྟེན། མ་སྐྱེས་དགྲས་སྒོ་སྲུང་བ་ཚོར་བཙུན་མོ་ལ་སྔོག་བཤེར་ཞིབ་ཚགས་བྱེད་དགོས་པའི་བཀའ་ཕབ་པས། ཁོང་ཚོས་སྐྲ་གསང་དུ་འབྲས་ཆན་སྦས་སྐུང་བྱས་པ་ཤེས་རྟོགས་ཀྱིས། མོས་ཐབས་ལམ་དེའི་སྟེང་ནས་རྒྱལ་པོར་ཞལ་ལག་འབུལ་མ་ཐུབ། ཉིན་གསུམ་གྱི་རྗེས་མོས་འཆར་གཞི་གཞན་ཞིག་འཐེན་པ་སྟེ། འོ་མ་དང་སྦྲང་རྩི། གྲོ་ཕྱེ་སོགས་མཉམ་བསྲེས་ཀྱིས་སྐྱོ་མ་བཟོས་རྗེས། མོ་རང་གི་གཟུགས་པོ་བཀྲུས་ནས་སྐྱོ་མ་གཟུགས་པོར་བྱུགས་ཏེ་སྐམ་དུ་བཅུག། སྐྱོ་མ་སྐམ་རྗེས་མོས་གྱོན་ཆས་གྱོན་ཏེ་ཕྱིན་པར། སྒོ་སྲུང་བ་ཚོས་སྐྲ་གསང་ནས་འབྲས་ཆན་མ་རྙེད་སྟབས། མོ་རང་རྒྱལ་པོའི་གཟིམ་ཆུང་དུ་འགྲོ་བར་བཅུག། མོ་རྒྱལ་པོའི་གཟིམ་ཁང་དུ་འབྱོར་མ་ཐག་གྱོན་གོས་ཕུད་དེ། སྐྱོ་མ་བཀོག་ནས་རྒྱལ་པོར་ཕུལ། མོས་ཁོང་ཚོས་མི་རིང་བར་དེ་ཡང་ཤེས་ཏེ་བཀག་འགོག་བྱེད་མི་ཡོང་སྙམ་པའི་སེམས་ཁྲལ་དང་བཅས། མདོར་ན་ད་ལྟ་བར་དུ་ཐེངས་འདི་གཉིས་ལ་དེ་འདྲའི་ཐབས་ཚུལ་གྱི་སྒོ་ནས་རྒྱལ་པོར་ཞལ་ལག་ཕུལ་ཐུབ་ཡོད། བཙུན་མོ་བཅོམ་ལྡན་འདས་ཀྱི་དྲུང་ནས་ཡང་བསྐྱར་བཞེངས་པར། བཅོམ་ལྡན་འདས་ཀྱང་ཁུ་སིམ་མེར་རྒྱུན་རིང་ཙམ་བཞུགས། དེ་ནས་ཁོང་གིས་རྒྱལ་པོའི་སྐུ་གཟུགས་དང་ནང་སེམས་ཀྱི་གནས་བབ་སྐོར་བཀའ་འདྲི་གནང་བར། བཙུན་མོས་ད་ལྟའི་ཆར་རྒྱལ་པོའི་སྐུ་གཟུགས་ཀྱི་ལྗིད་ཚད་ཧ་ཅང་ཆག་ཡོད་ན་ཡང་། ནུས་སྟོབས་བརླག་མེད་པ་དང་། སེམས་ཁམས་ནི་སྔར་བས་ཀྱང་ཇེ་བཟང་དུ་ཕྱིན་ཞིང་། སྡང་འཛིན་དང་བློ་འགྱོད་ཀྱི་རྣམ་པ་ཡེ་ནས་མེད་པར། དོན་རྐྱེན་གང་ཡང་བྱུང་མེད་པ་ཇི་བཞིན་འཛུམ་དང་བཅས་བཀའ་མོལ་གནང་གི་ཡོད། ཁོང་གིས་བཟང་བཙོན་གྱི་དུས་ཡུན་དེ་ནི། སྒོམ་ཉམས་ལེན་གྱི་གོ་སྐབས་ལྟ་བུར་བཀོལ་སྤྱོད་བྱེད་ཀྱིན་ཡོད་ལ། གཟིམ་ཁང་མདུན་དུ་བར་ཁྱིམ་ཞིག་ཡོད་པ་དེར་བཞུགས་སྒོམ་ཡང་གནང་གིན་ཡོད། བར་ཁྱིམ་དེར་བྱ་རྒོད་ཕུང་པོ་རིར་ཁ་གཏད་པའི་སྒེའུ་ཁུང་ཞིག་ཡོད་པས། ཁོང་གིས་ཉིན་ལྟར་སྒེའུ་ཁུང་དེ་ནས་བྱ་རྒོད་ཕུང་པོ་རིར་གཟིགས་ཏེ། དུས་ཡུན་རིང་བོར་བཞུགས་སྒོམ་གནང་གི་ཡོད། བཅོམ་ལྡན་འདས་ཀྱིས་བཙུན་མོ་ལུས་འཕགས་མོར་མོ་རང་གི་མིང་བོ་སྟེ། རྒྱལ་པོ་གསལ་རྒྱལ་ལ་གནས་ཚུལ་སྙན་སེང་ཞུས་ཡོད་མེད་བཀའ་འདྲི་གནང་བར། བཙུན་མོས་མོ་རང་ལ་ཐབས་ལམ་གང་ཡང་མེད་སྐོར་ཞུས་པས། བཅོམ་ལྡན་འདས་ཀྱིས་ངས་དགེ་སློང་ཞིག་མཉན་ཡོད་དུ་མངགས་ཏེ། རྒྱལ་པོ་གསལ་རྒྱལ་གྱིས་བཙུན་མོ་ལུས་འཕགས་མོར་ཕྱག་རོགས་གནང་ཐུབ་མིན་གྱི་བཀའ་འདྲི་ཞུས་ཆོག་ཞེས་གསུངས་པར། བཙུན་མོས་བཅོམ་ལྡན་འདས་ལ་ཐུགས་རྗེ་ཆེ་ཞུས། ད་དུང་བཙུན་མོས་ཞུས་པ། དེ་སྔོན་མ་སྐྱེས་དགྲ་མངལ་ནས་བཙའ་སྐབས། ཕོ་བྲང་གི་རྩིས་པ་ཞིག་གིས་མ་འོངས་པར་བྱིས་པ་འདིས་རང་གི་ཡབ་ཆེན་བསླུ་བར་ངེས་ཞེས་ལུང་བསྟན་གནང་ཡོད། བཙུན་མོ་མངལ་སྦྲུམ་པའི་ཉིན་ཞིག་མོས་གློ་བུར་དུ་རྒྱལ་པོའི་མཛུབ་མོར་སོ་བརྒྱབ་སྟེ། ཁྲག་འཇིབ་འདོད་བྱུང་བ་སོགས། གང་ལྟར་ཡིད་ཆེས་དཀའ་བའི་འཇིགས་རུང་གི་འདོད་པ་དེས་མོ་རང་ལ་ཡང་སྐྲག་ སྐྲག་སྣང་བསླངས། སྤྱིར་ན་བཙན་མོ་ཁོང་ཆུང་བྱིས་པའི་དུས་སུ་ཁྲག་དམར་མིག་གིས་མཐོང་བ་ཙམ་གྱིས་འཇིགས་སྣང་སྐྱེ་ཞིང་། ཉ་དང་བྱ་དེ་གསོད་པ་སོགས་ལ་ལྟ་ཡང་མི་བཟོད་པ་ཞིག་ཡིན་ན་ཡང་། ཉིན་ལྟར་མོས་རང་ཉིད་ཀྱི་ཁྱོ་གའི་ཁྲག་འཐུང་འདོད་བྱུང་བ་མ་གཏོགས་གཞན་གང་ཡང་མི་འདོད་པར་གྱུར། མོས་སོ་སོའི་འདོད་པ་དེ་འགོག་ཐབས་ལ་འབད་བརྩོན་བྱས་ན་ཡང་། མཐར་མིག་ཟུང་ནས་མཆི་མ་ཤོར། མོ་རང་ཧ་ཅང་ངོ་ཚ་སྟེ། ལག་ཟུང་གིས་སོ་སོའི་གདོང་བཀབ་ནས་བསྡད་པ་ལས། མོ་ལ་ཅི་ཞིག་གིས་སུན་གཙེར་བྱས་པའི་སྐོར་རྒྱལ་པོར་ཞུས་མེད། རིང་བོ་མ་སོང་བའི་ཉིན་ཞིག་རྒྱལ་པོ་གཟུགས་ཅན་ཉུང་བས་ཤིང་ཏོག་ཅིག་གི་པགས་པ་བཤགས་སྐབས། ཁོང་གི་མཛུ་གུ་རྨས་པར། བཙུན་མོས་རང་ཉིད་ལ་ཚོད་འཛིན་མ་ཐེབས་པར་རྒྱལ་པོའི་ཕྱག་ནས་འཇུས་ཏེ། ཟུངས་ཁྲག་འཇིབ་པ་ན་རྒྱལ་པོ་ཧང་སངས་ན་ཡང་བཀག་འགོག་མ་གནང་། དེ་ནས་བཙུན་མོ་ཁ་སྦུབ་ཏུ་འགྱེལ་ཏེ་ངུས་པར། རྒྱལ་པོ་ཤིན་ཏུ་སྐྲག་ནས་བཙུན་མོ་ཡར་སྐྱོར་ཞིང་། དོན་དག་ཅི་ཞིག་བྱུང་ཞེས་བཀའ་འདྲི་གནང་། མོ་ལ་ཆེས་ཡ་མཚར་ཞིང་འཇིགས་སུ་རུང་བའི་འདོད་པ་སྐྱེ་བ་དང་། དེ་འགོག་ཐབས་ལ་ཇི་ཙམ་འབད་ན་ཡང་། མཐར་འདི་ལྟར་ཤོར་སོང་བའི་སྐོར་རྣམས་ཞུས། མདོར་ན་མོ་ལ་བྱུང་བའི་འཚེ་བའི་རང་བཞིན་གྱི་འདོད་པ་དེའི་འབྱུང་ཁུངས་ནི། མངལ་དུ་གནས་པའི་བྱིས་པ་དེ་ཡིན་པ་ཤེས་ཡོད། ཕོ་བྲང་གི་རྩིས་པ་ཚོས་ཡང་ན་མངལ་ཤོར་འཇུག་རྒྱུ་དང་། དེ་མིན་ན་ཕྲུ་གུ་འདི་སྐྱེས་མ་ཐག་གསོད་དགོས་པ་སོགས་ཀྱི་དགོངས་འཆར་བཏོན་ན་ཡང་། རྒྱལ་པོ་གཟུགས་ཅན་སྙིང་པོ་དང་བཙུན་མོ་གཉིས་ཀྱིས་ཞལ་བཞེས་གནང་མེད། མཐར་ཕྲུ་གུ་སྐྱེས་པ་ན། ཁོང་གཉིས་ཀྱིས་ཕྲུ་གུའི་མིང་ལ་མ་སྐྱེས་དགྲ་ཞེས་བཏགས། བཅོམ་ལྡན་འདས་ཀྱིས་བཙུན་མོ་ལུས་འཕགས་མོར། རྒྱལ་པོ་མ་སྐྱེས་དགྲར་དོགས་པ་མི་ལང་བའི་ཆེད། གཟུགས་ཅན་སྙིང་པོར་ཉིན་གཉིས་གསུམ་རེའི་མཚམས་སུ་གཟིགས་སྐོར་ཐེངས་རེ་ལས་མི་འགྲོ་བ་དང་། སོང་བའི་ཉིན་མོར་དུས་ཚོད་མང་ཙམ་སྐྱེལ་རྒྱུ། དེ་བཞིན་བཙུན་མོ་གཟིགས་སྐོར་དུ་མ་ཕྱིན་པའི་ཉིན་དེ་ཚོར་ཞལ་ལག་འདང་ངེས་ཡོང་སླད། རྒྱལ་པོ་གཟུགས་ཅན་སྙིང་པོས་བཅུད་ཆེ་བའི་སྐྱོ་མ་ཉུང་ངུ་ཙམ་ལས་མི་བཞེས་རྒྱུ་སོགས་ཀྱི་སློབ་སྟོན་གནང་། བཅོམ་ལྡན་འདས་ཀྱིས་བཙུན་མོ་དེ་ལྟར་ལམ་སྟོན་གནང་རྗེས། འཚོ་བྱེད་གཞོན་ནུ་ལ་ག་ལེར་བཞུགས་སོང་སྟེ་བྱ་རྒོད་ཕུང་པོ་རིར་བྱོན།